ཀྱི་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ད་ལྟ་ངེད་ཀྱི་ད་ལྟ་རྒྱ་གར་རོགས་པ་ཅིག་རོ་ཏི་ཁོ་རང་གི་ད་ལྟ་ཆང་ས་རེད་དོ། ཨ་ནི་ང་ཕར་སྐད་བཏང་སོང་། ཨ་ནི་འགྲོ་དེ་ར་རྡ་རམ་ས་ལ་ལ། ད་འདི་ངེད་ཀྱི་first longest trip ཆགས་ཀྱི་ཡོད་རེད་ད། རོ། Let's see. ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཏཏྠ་ཏཏྠ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། ཁྱི་བཛྲ་ཅོ་ཀ་ཧ་ཡ་ཀ་ཧུ་ལུ་ཧུ་ཧུ་ཕེ། ཡ་ད་ཚང་མ་སྨོན་ལམ་རྒྱག་ཤོག་ད། ལམ་ཁ་ལ་བར་ཆད་མ་ཡོང་ཤོག་ཟེར་ར། Okay, let's see. ད་ད་ང་ཤི་ནས་ག་ད། अभी ये पहन गया ना, अभी जाएंगे सीधा। हाँ, अकेला। ये बहुत ज़रूरी होता है। ये नहीं है तो फिर हो गया काम खत्म, है ना? अच्छा, आप सबको मिल के बहुत अच्छा लगा मुझे। नेक्स्ट व्लॉग पे आ गए आप सब। दीदी, एक सोडा है मेरा। कितना? 40। हाँ, दिख रहे हैं आप, है ना? हो गया, हाँ? Rupees 40 received on PhonePe. ठीक है, मैसेज करूंगा मैं इंस्टाग्राम पे, ठीक है? हाँ। Okay, ནང་མི་སྙིང་རྗེ་མོ་ཞིག་ཐུག་སོང་སྙིང་རྗེ། ད་དེ་ནི་ཕར་ཌའི་རེག་འགྲོ། ད་ལྟ་སོ་ཌ་ཅིག་བཏུང་ཡོད་པ། ད་དེ་ནི་ཕར་ཌའི་རེག་འགྲོ་ཡ་རེད། ད་སོབ་སོབ་བྱས་ནས། ད་ཆ་དཀྱིལ་མ་ནི་བེ་ཊི་རི་རྫོགས་སོང་། राहों में उनसे། འདི་ལམ་ཁ་ཅིག་འདུག་ང་ཏིས་དགའ་བོ་ཡོད། ག་ཅི་ལབ་ཀྱི་ཟུར་ཚང་མ་ཡོད་ཅིག་ག་ལ་འོ། བྱ་ཤིང་ཊའིབ་འགྲོ་བྱས། ཨ་ནི་ཅིག་ལམ་ཁ་གཙང་མ་གཙང་མ་འགྲོ་བྱས། འོ་འདི་འགྲོ་ཅིག་སྙིང་རྗེ་མོ་རེད་ལོ་ལམ་ཁ། དེ་ལ་ད་ལྟ་མང་ཆེ་པིག་ནིག་འགྲོ་དང་དེ་འདྲ་མང་པོ་སླེབས། ཐུགས་སྤྲོ་བཏང་ག་འགྲོ་དང་འདི་ཡོད། མང་པོ་སླེབས་དེ་ལ། ད་དེ་ཟུར་ཚང་མ་བྱ་ཤིང་བྱས། ཨ་ནི་ལྗང་གུ་ལྗང་གུ་ཡོད། ཅིག་གི་ཁ་ལོ། སྐྱིད་པོ་འགྲོ་བྱོས་ད། སི་པིཌ་40་ཁྲིད་དོ། 41་རེད་ང་དགོངས་དག་དེ་ད་བྱ་ཤིང་བྱས་ལམ་ཁ་ག་འདྲ་སྐྱིད་པོ་འདུག་ཊུ་རི་སི་ཚོ་ལས་བྱ་ཤིང་ལ་པར་འགྲོ་རྒྱག་བྱས་བྱོས། དེ་ནི་ཕར་ཕེ་ད་ལྟ་སྤང་ཅིག་ཡོད་རེད། སྤང་དེ་ལ་ཁ་ལག་འགྲོ་ཁེ་ཡང་ཅིག་ཁ་ལོ། ཁ་ལག་འགྲོ་ཟ་ཡ་འགྲོ་ད་དེ་འདྲ་ཡག་པོ། མང་ཆེ་ལིག་དེ་ཕར་ཕེ་སྤང་ཅིག་འདུག་ད་ལྟ་སྤང་དེ་འདི་ཆགས་འདུག་སེའུ་འགྲོ་འདུག་ཕར་ཕེ་སྤང་དེ་རེད་ད། ང་ད་ཌའི་རེག་འགྲོ་ཤ་ཡིན་རོ། ད་ལྟ་ཕར་ཌའི་རེག་ཡང་ད་ལྟ་ཆུ་ཚོད་དང་པོ་ཟིན་རོ་འདུག་རོ། ང་ཡང་ཆུ་ཚོད་3་པ་བར་དུ་ད་ཕར་སླེབས་ཚར་བ་བྱེད་དགོས། ང་ཡང་ཕི་རེ་ཤ་ཨབ་བྱེད་དུག་ལོག་གོན་བྱེད་དགོས་རོ། ཁོ་ཆང་ས་ལ་ཡང་བི་ལོག་ཚ་བོ་ཅིག་བཟོ་དགོས་ད། ང་ཚོ་ད་ལྟ་གོ་པལ་པུར་ནས་བརྒལ་ཚར་ཡིན་པ། བ་ཕྱུགས་ལས་ལམ་ཁ་དེ་བ་ཕྱུགས་དེ་ལྕགས་ཟིང་པོ་ཞུ་ཡོད་རེད་ད། ཝང་ལས་བྱ། སོབ་སོབ་ཕྱིན་འགྲོ་ཡ་རེད། དེང་སང་རྒྱ་གར་ནང་ལོགས་ལ་བི་ལོག་ལས་བརྗོད་ར་ད་ང་ཚོ་ཕེ་མི་ལི་བི་ལོག་འགྲོ་འདི་ཡང་ཤུགས་ཆེན་པོ་ཞུ་དར་འདུག་དཀོན་མཆོག་གསུམ། ཡ་ཡོད་ཤུགས་ཆེན་པོ་དར་ཤག་ད་ད་ལྟ་ང་ཚོ་བོད་པ་ནང་ལོགས་ལ་ད་ལྟ་ཧའིབ་ཅིག་ཡོད། འདི་ད་ད་ག་ཟེར་ཤག་རྒྱ་གར་འགྲམ་ད་རྒྱ་གར་ད་ཞུ་དར་ཤག་དཀོན་མཆོག་གསུམ། གཅིག་ག་ལ་རྒྱ་གར་ཁོ་རང་ཚོ་བཟོ་མཁན་དེ་ཚོ་མང་ཆེ་ཡར་རྒྱས་ཡག་པོ་འགྲོ་ཀ་མ་ཡི་ཡག་པོ་ཞུ་འདུག་ཁོང་ཚོ་ལེང་གུ་ཨེཇ་འདི་གི་ང་ཚོ་ད་བོད་སྐད་རྒྱག་བསྡད་དགོས་རོ། ཡང་འདི་གམ་ཞིག་གི་ལེང་གུ་ཨེཇ་ག་ལ་གོ་ཁྱབ་ཐུབ་གོ་མ་རོ། ང་ཚོ་ཞུ་རྒྱ་གར་དེ་ཚོ་ད་ཨ་མ་གི་དཀོན་མཆོག་གསུམ་ཡུ་ཊུབ་ཁོ་རང་ནི་ད་ལྟ་UK07་ད་དཀོན་མཆོག་གསུམ་ཉི་མ་ཉི་མ་ལ་ག་ལ་གོ་ད་སྦག་སྦག་རྩེད་མོ་རྩེ་ཡ་འགྲོ་བྱེད་ཀྱི་འདུག་ཨོ་ཁེ། ད་ང་དེ་དྷ་རམ་ས་ལ་གི་ད་ལྟ་པེ་ཊོལ་པམ་དེར་སླེབས་སོང་། སྣུམ་བླུག་དགོས་བསམ་ཟེར་ནས་སྣུམ་ག་ལ་གང་འཚམ་ཅིག་འདུག་ཡོད། ཨ་ནི་བླུགས་ནས་ཆོ་ཞེ་དྲག་མཐོང་མ་སོང་། ར་འདི་ལས་ཕར་ཁ་ཐུག་ཅིག་འགྲོ་ཤག་ར་ཧིལ་ཝེན་ཅར་ལ། ཊུ་རིསི་མང་པོ་སླེབས་དུས་ཚོད་དེ་ཡིན་ས་རེད། ད་ད་ད་དུས་ད་ར། ཁ་སང་རྡ་རམ་ས་ལ་ཁ་སང་ད་ལྟ་ང་ཚོ་མཇལ་ཁ་རག་སོང་། སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ། འོ་འདི་ངེད་ཀྱི་ངས་ག་ག་ལྟ་དོ་སྣང་ཆེན་པོ་ར། མོ་ལ་སྐད་ཁྱོད་གཟའ་ཕུར་བུ་ཁྱོད་ཀྱི་ལྷ་ས་ར་ལ། འོ་འདི་ལ་མཇལ་ཁ་རག་འདུག་ལ་དཔེ་ཡག་པོ་ལ་ཟེར། ར་ད་ར་སོ་སོ་ངས་ཀྱི་ལྷ་ས་འདིར་ད་གཟའ་ཕུར་བུ། འོ་འདི་ལ་མཇལ་ཁ་ཏག་ཏག་རག་ཡོད་ཅོ། ཝའོ་ལས་བྱ་ང་ད་དཔེ་དགའ་སྐྱེ་དང་པོ་ད་ལའིབ་ཀྱི་ཁ་ལོ་བོར་ད། གཅིག་གི་སེམས་པ་ནང་ལོགས་ཀྱི་ད་ང་ཚོ་གཅིག་ཡོད་རོ་ད་ཁ་ལོ། འདོད་པ་མ་སོང་ནས་ད་པད་ཁོ་ར་ཁ་འགྱོ་འགྲོ་ཆགས་སྐྱེ། ང་ད་པད་སེམས་པ་སྐྱིད་པོ་ཆགས་སོང་། དང་པོ་གཉིད་ཡིན་ནས་སྐྱིད་པོ་ཞུ་ཤོར་སོང་གཉིད། དཀོན་མཆོག་ལའིབ་ཊའིམ་རོ་མི་ཚེ་ནང་ལོགས་ལ་ཚར་གཅིག་ང་ཚོ་གི་ད་སངས་རྒྱས་སྤྱན་རས་གཟིགས་སྐུ་ཤ་རློན་པ་འདུག་བྱས་ནས་ང་ཚོ་མཇལ་གྱི་ད་དུས་ཚོད་བཟང་པོ་དེ་ང་ཚོ་ཐོབ་རོ། དཀོན་མཆོག་གསུམ། བསོད་བདེ་ཆེན་པོ་རེད་ད་ང་ཚོ། ད་འདི་རེད། ང་ཚོ་སླེབས་སོང་། དྷ་རམ་ས་ལ། དྷ་རམ་ས་ལ་ལ་སླེབས་སོང་རོ། སོབ་སོབ་བྱས་ནས་སླེབས་སོང་ད། དཀོན་མཆོག་གསུམ། བླ་མ་དཀོན་མཆོག་མཁྱེན་ལབ་ཡོད་ཤག་འདི་དཀའ་ངལ་འདི་གམ་འཕྲད་མ་སོང་ལམ་ཁ་ནས་ཡ། ད་འདི་ལོ་ཊི་སི་ལམ་ཁ་འདིར་ད། ད་ལོ་ཊི་སི་སྤུ་གུ་ཡིན་ནའི་ཏིས་ཧ་གོ་གི་རེད་ད། ལམ་ཁ་འདི་ཏིས་མེ་མོ་རི་ཆ་ཞུ་ད་ངེད་ཀྱིས་ཁྱུགས་ཁྱུགས་བསྟན་གྱི་ཡོད་རོ། སྤྱིར་བཏང་ནི་སྦག་སྦག་ག་ཅིག་ད་ལྟ་མོ་ཊོ་བི་ལོག་གར་དེ་ཚང་མ་བསྟན་ཆོག་མི་འདུག་ཨ་ནི་ཉོབ་གི་རོ། ད་ངས་གལ་ཆེ་ཆེ་དུས་གནད་འགག་དུས་ཡར་སྒྲུག་ནས་སྟོན་གྱི་ཡོད་ད། ད་འདི་ལམ་ཁ་འདི་གནད་འགག་ཞུ་རེད་རོ། ང་ཚོ་ལོ་ཊི་སི་གི་ཧ་ལོ་ད་ལོ་ཊི་སི་གི་འདི་རེད་ད་མེན། ད་ཡར་ཨའུ་ཊིང་འགྲོ་དུས་སྐབས་སུ་ལམ་ཁ་འདི་རེད། མར་སློབ་གྲྭ་འགྲོ་དུས་གུང་སེང་ནས་ཚུར་སླེབས་དུས་ལམ་ཁ་འདི་རེད་རོ། དཔེ་དྲན་ཤེས་མང་པོ་ཡོད་ལམ་ཁ་འདི་ལ་རོ། ལོ་ཊི་སི་སླེབས་རུ་འདུག་སླེབས་རུ་འདུག་སླེབས་རུ་འདུག་དེ་སླེབས་ད་ལོ་ཊི་སི་གི་བོན་ཌི་རི། བོན་ཌི་རི་གཟིགས་པོ་དེ་སླེབས་ད་དེ། དེ་ནི་ཕར་ཅ་ལག་ག་ཚོད་དབོར་ཉོ་བར་ད། ཆོ་ཏོ་རྒྱག་ནས་དེ་ནི་ཁ་ལག་ཟ་ག་ཚོད་འགྲོ་ཚར་ང་ཚོ་དཀོན་མཆོག་གསུམ། དེ་བོ་ལ་གཅིག་ཡོད་དུ་ཡོད་ཁ་ལག་ཟ་ས་ཞིག་ག་ཚོད་འགྲོ་ཚར་ང་ཚོ་ཁ་ལག་ཟ་ག་བ་རེད། དྲན་ཤེས་རོ། དེ་བོ་ཅིག་ལ་ཡོད་ཀྱི་མ་ཟ་ཁང་ཡོད། དེ་དེ་བོ་ཅིག་ཡིན་བསམ། ང་དྲན་པོ་ཞིག་ཨ་ཆ་བ་དེ་རེད། ག་ཚོད་མང་འགྲོ་ཚར་ཁ་ལག་ཆོ་ཏོ་རྒྱག་ནས་རོ། སྐྱིད་པོ་རེད་ད། हिल वेंचर नीचे। हाँ, नीचे। ब्रिटिश के वो वेडिंग है ना? हाँ जी। हाँ, उस पे आया हूँ। बाइक कहाँ पार्क है? हैं? बाइक कहाँ पार्क है? भाई अंदर है, नीचे लगा दो। ཨོ་ཁེ། ཐེབས་ཆག་ཅིག་སླེབས་སོང་ར། ཨ་མ་གི་ཚད་པ་བོར་ཚར་སོང་། དཀོན་མཆོག་གསུམ། ཧུ། ད་ང་ཚོ་ད་ལྟ་ཧིལ་ཝེན་ཅར་ལ་ས་ཆ་ཞིག་རོ་འདིར་སླེབས་ས། ད་འདི་ཕི་རེ་ཤ་ཨབ་བྱེད་ར། ཁོ་རུམ་ག་བ་བསྒྲིགས་འདོད་ལྟ་བ་ར། ཨ་མ་གི་ཚིག་སྐད་དཀོན་མཆོག་གསུམ། First time experience the longest ride, Bir to Dharamsala. ཧོ། ད་སླེབས་སོང་། ད་ཁྱོད་ཏིས་རེས་བྱེད་ལོ། སྟག་ཕྲུག་ཏིས་རེས་བྱེད་ཡ། ད་ང་ཚོ་སྐྱིད་པོ་བཏང་། ཨོ་ཁེ། ད་ད་ལྟ་ཁ་ལག་ཟ་ཡིན་པ། ཁ་ལག་ཟ་ས་འདི་རེད་འདུག་ད། པྲ་ཏུ་ཤ་ཐུག་རོ། རྣམ་པ་ཚོ་སྟོན་དགོས་རོ། ཁོ་གི་ཆང་ས་འདི་ད་ལྟ་ཏིས་བྱས་ནས་བྷ་རད་སླེབས་འགྲོ་བྱུང་། འོན་ཏེ་ད་ལྟ་ཆུ་ཚོད་4 དང་ཕྱེད་ཀ་ནས་འགོ་བཙུགས་ཡོད་རེད་ཟེར་རོ། འདི་ནང་ལོགས་ལ་ཌི་ནར་བྱས། འདི་ནི་མ་བསྡད་སར་ད། འདི་ས་ཆ་འདི་ད་ལྟ་ཧིལ་ཝེན་ཅར་ས་ཆ་རེད་ད། འདི་འདི། वहाँ से साइड में वो स्पेस बनी हुई है ना? འདི་འདི་འདི། जहाँ पे तुम वो हल्दी वाला किया था कार्यक्रम। Hi. वहाँ नहीं लगा? Congratulations. हाँ। Thank you. རེད་ད། ད་ཁོ་ད་ང་རུམ་ཅིག་ཕི་རེཤ་ཨབ་བྱེད་ཆོག་ལ་སོ། ཕི་རེཤ་ཨབ་བྱེད་ཅིག་བྱས་ན་ད་ང་དེ་རིང་དགོང་དག་ཕལ་ཆེར་ཕལ་ཆེར་དེ་ལ་བསྡད་དགོས་ཁེལ་ས་རེད་རོ། ཡང་བྲེལ་བ་བྱས་ན་མར་འགྲོ་ན་ཆོ་མེད་འདུག་ནག་ཁུང་ཆགས་ཡོད་རེད། འདི་ལམ་ཁ་མ་རྙེད་ནས་ག་ལ་གང་འཚམ་ཅིག་འགོར་སོང་གི། འདི་རེད་ད་འདི། འདི་ལྟོ་ཡོད་རེད། ངས་སྟག་ཕྲུག་པ་བསྡད་པ། ར་ཆུ། ད་ངེད་ཀྱི་སྟག་ཕྲུག་དེ་སྟག་ཕྲུག་དེ་སྙིང་རྗེ་ད་རེས་ཡག་པོ་བྱེད་ལ། ད་སང་ཉིན་ཞོགས་ཀས་སྤྲུག་ལ་ཁྱེད་ལ། ད་སྟག་ཕྲུག་ད་དེ་རིང་མ་ཚང་མ་ཀེམ་པིང་འགྲོ་ས་དེ་རེད་ད། སིའུ་འདུག་ད་དེ་ཅི།